ང་དེ་བཙན་བྱོལ་བ་བྱས་ནས་བསྡད་བསྡད་པའི་རྒྱ་གར་ནང་ལ་ད་ཅིག་ཚན་རིག་པ་ཆོས་པ་དང་ཚན་རིག་པ། ཨ་ནི་ལུང་པ་འདྲ་མི་འདྲ་ནས་ཡོང་བ་ཐུག་ཡག་གི་གོ་སྐབས་ཡག་པོ་ཞེ་པོ་འདུག་ད་ངའི་རེ་བ་ལ་ཡ། རྒྱ་ནག་ནང་ལ་མཁས་པ་མང་པོ་ཅིག་རུག་རུག་བྱས་ནས་ཅིག་ཚུགས་ཐུབ་ན་བསམ་དྲན་བསྡད་ཀྱི་ཡོད། ཟེར་རྒྱ་ནག་ནང་ལ་ནང་པ་མང་པོ་ཅིག་ཕེབས་ཡོང་གི་ཡོད་པའི་བཟོ་བཤད་ཀྱི་འདུག་ག་ས་རྒྱ་ནག་ནང་ལ་ནང་པའི་ཆོས་དེ་ཡག་པོ་ཅིག་དར་རེ་ཡིན་ན། དེ་ཕན་ཐོགས་ཏན་ཏན་ཡོད་རེད། མི་ང་དེ་བཙན་བྱོལ་བ་བྱས། ཅེས་རྒྱ་གར་ནང་ལ་ཅིག་ད་ལུང་པ་ག་ན་ག་ས་ག་ནས་མི་ཡོང་མཁན་ཐུག་བྱས། ཨ་ནི་དེའི་ནང་ལ་ཡང་ཚན་རིག་པ་མང་པོ་ཐུག་གི་ཡོད་རེད། ང་ཆུང་ཆུང་སྒང་ནས་བསྡུས་གྲྭ་བསླབ། ཁ་དོག་དཀར་དམར་ནས་བཟུང་བ་ཅིག་གིས། དེ་ནས་ཡང་ཨ་ནི་དབུ་མ་དང་ཕར་ཕྱིན་བལྟས་བྱས། དཔེ་ཆ་ག་རུ་བལྟས་ཡོད་རེད། ཨ་ནི་དཔེ་ཆ་བལྟས་བྱས་པ་དེ་ཡིས་དེ་གི་རྒྱུ་ཆ་རུ་བྱས་བྱས། ཨ་ནི་རྒྱ་གར་ཚུར་སླེབས་ཚར་རྗེས་ལ་ཨ་ནི་ཚན་རིག་པའི་དེ་འདྲ་མང་པོ་ཐུག་པ་རེད། ཅིག་ད་མཁས་དབང་མང་པོ་ཐུག་བྱས། ག་ད་སོ་སོའི་བསམ་བློ་དེ་རྒྱ་ཆེ་རུ་འགྲོ་ཡ་ལ་ཕན་ཐོགས་ཤོར་འདུག་རྒྱ་ནག་ནང་ལ་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་གི་འདུག་ག་ད་ང་ཚོ་གལ་ཆེ་དེ་མིའི་ཅིག་ཀུན་སྤྱོད་བཟང་པོ་ཡོང་ཡག་དང་སེམས་བཟང་པོ་ཡོང་ཡག་ང་ཚོ་ཚང་མ་ལ་མཐུན་པོ་ཡོང་ཡག་དེ་ལས་འགན་གཙོ་བོ་ཡིན། ཨོ། ཅེས་གང་ལྟར་ང་རང་ཚོ་ཚང་མ་ལོ་མཐུན་པོ་བྱས་མཉམ་དུ་བསྡད་ཐུབ་ཡག་ཅིག་གི་དེ་ངའི་དམིགས་ཡུལ་གཙོ་བོ་རེད། ད་རྒྱ་ནག་ནང་ལ་ཞིག་ནང་ཆོས་བྱེད་མཁན་ཇེ་མང་ཇེ་མང་འགྲོ་གི་ཡོད་པའི་བཟོ་ཞིག་འདུག་ག་ནུབ་ཕྱོགས་རྒྱལ་ཁབ་ཀྱི་ཚན་རིག་པའི་ནང་ནས་ནང་ཆོས་ལ་དོ་སྣང་བྱེད་མཁན་དེ་མང་རུ་མང་རུ་འགྲོ་གི། དེ་ངས་ནང་ཆོས་ངོ་སྤྲོད་བྱེད་དུས་དེ་སེམས་ཁམས་རིག་པ་དང་འབྲེལ་ནས་བཤད་ཀྱི་ཡོད་མ་གཏོགས། ཨ་ནི་དེ་སྔའི་ང་ཚོ་ལུགས་སྲོལ་རུ་བྱས་ནས་སྨོན་ལམ་བརྒྱབ་བསྡད་དེ་གཅིག་པོ་བཤད་ཀྱི་མེད། འཛམ་བུ་གླིང་འདི་ང་ཚོ་ཚང་མ་ལོག་ཞི་བདེ་དགོས་ཀྱི་ཡོད་རེད། ད་དེ་རྒྱུ་མཚན་ལྡན་པ་རེད། ཁོ་ཞི་བདེ་ཡོང་ཡག་གི་མ་རྩ་བ་དེ་སེམས་དུལ་པོ་དགོས་འདུག་ག་སེམས་ལ་ཞི་བདེ་ཡོད་ན་འཛམ་བུ་གླིང་ཞི་བདེ་ཡོང་ཐུབ་ཡག་ཅིག་སེམས་ལ་ཞི་བདེ་མེད་ན་ཁ་ནས་ཞི་བདེ་ཞི་བདེ་ཟེར་ལབ་ནས་ཕན་ཡག་མི་འདུག་ག་ད་ངས་ཨ་ནི་ཧི་མ་ལ་ཡའི་རི་རྒྱུད་དེ་ལ་ང་མོས་པ་ཆེན་པོ་ཡོད་རེད། ང་རང་ཚོ་ཚང་མ་ལོ་འཆམ་པོ་དང་མཐུན་པོ། ཨ་ནི་མི་རིགས་གཅིག་གིས་གཅིག་གི་བརྩེ་བ། ད་དེ་གལ་ཆེན་པོ་རེད་ཟེར་ངས་འདི་བཤད་བསྡད་ཀྱི་ཡོད། ང་དེ་རྒྱ་གར་ལ་བསྡད་དུས་ཙམ་ནས་བཙན་བྱོལ་བ་བྱས་བསྡད་དུས་ཙམ་ནས་ད་མི་ལུང་པ་འདྲ་མི་འདྲའི་མི་ཐུག་གི་ཡོད་རེད་ང་དེ། ཨ་ནི་ཚན་རིག་པའི་མང་པོ་ཞིག་ཐུག་གི་ཡོད། ད་ཚན་རིག་པའི་ནང་ལ་སེམས་ཁམས་རིག་པའི་སྐོར་གྱི་ཚན་རིག་པ་དེ་འདྲ་ཐུག་ཡ་དེ་ཕན་ཐོགས་ཆེན་པོ་དང་། དེ་ཕན་ཐོགས་ཆེན་པོ་འདུག་ཨ་ནི་ང་རང་ཚོ་ནང་པའི་གཞུང་གི་ནང་ལོགས་ལ་སེམས་ཁམས་རིག་པའི་སྐོར་མང་པོ་ཞིག་འགྲེལ་བཤད་ཡོད་རེད། ཨ་ནི་དེང་སང་ཚན་རིག་པའི་ཐོག་ནས་སེམས་ཁམས་རིག་པ་བཤད་བསྡད་ཡ་དེ་ང་ཚོ་གོ་བསྡུར་བྱེད་ཡ་ལ་ཕན་ཐོགས་ཞེ་དྲག་འདུག་སེམས་ཁམས་རིག་པ་ཚན་རིག་པས་བཤད་བསྡད་ཡ་དེ་དང་ཀླད་པའི་མཁས་པ་ཚོས་བཤད་བསྡད་ཡ་དེ་བྱས། ང་ཚོ་དཔེ་ཆའི་ནང་ལ་བཤད་པ་དེ་བྱས་གོ་བསྡུར་ཡ་ཞེ་དྲག་ཕན་ཐོགས་འདུག་རྒྱ་གར་རང་དབང་ལུང་པ་བྱས། དེ་ཆོས་ལུགས་འདྲ་མི་འདྲའི་མི་ཡོད་བསྡད་པ་ཞིག་དུས་ཙམ་ནས། ཨ་ནི་ང་དེ་ཚན་རིག་པ་སེམས་ཁམས་རིག་པའི་ཚན་རིག་པ་དེ་འདྲའི་ང་དེ་དཀའ་ངལ་ག་གེ་མེད་པ་ཞིག་འཕྲད་ཀྱི་ཡོད་རེད། ཕན་ཐོགས་ཞེ་དྲག་འདུག 尊者开示啊，我们都知道，在主流的科学界都主张说，心灵跟意识是一种物质现象，是大脑的作用。但是经过将近100年以上的研究呢，这条路走不通。你认为这世界全部是物质、物理的，根本就走不通。我们必须另辟蹊径。所以这让很多顶尖的科学家，顶尖的不是那个这个比较后段班的科学家，顶尖的科学家跟哲学家呢，开始看到，开始认为说，世界的终极存在可能不是物质。那这里呢，我要请尊者开示啊。尊者在区分粗分意识跟细微意识方面有非常深刻的说法，那对我影响非常非常大。那根据尊者的描述呢，以临终过程为例，粗分意识会慢慢消失，慢慢死亡，粗分意识慢慢离开了这个身体，最后粗分意识基本上是不在了。可是不是一了百了，什么都没有了，而是还有细微意识可以离开身体。这个说法让我非常震撼，就是我们的意识的一部分，这部分可能是最重要的一部分。这一部分呢，是不依赖大脑，人死亡了。 ང་རང་ཚོའི་ཤེས་པ་ཟེར་ཡ་དེ་སྤྱིར་བཏང་ང་རང་ཚོའི་ལུས་དང་སེམས་ཟེར་ནས་གཉིས་ཕྱེ་གི་འདུག་བ། ད་སེམས་ཟེར་ཡ་དེ་གང་སླེབས་ཡོང་དུས་ཙང་ནས་རྣམ་པར་ཤེས་པ་ཨ་ནི་སྒོ་ལྔའི་ཤེས་པ་དང་ཨ་ནི་ཡིད་ཀྱི་ཤེས་པ་ཟེར་ནས་ཡིད་བློའི་ཤེས་པ་འདྲ་མི་འདྲ་མང་པོ་བཞག་འདུག་ག། ཤེས་པ་གསལ་རུ་འགྲོ་ཡ་དང་། ཤེས་པ་བརྟན་པོ་ཡོང་ཡ་དེ་འདྲ་ལ་ཡ་སྒོམ་རྒྱག་ཡ་དེ་གིས་ཞེ་དྲག་ཕན་གྱི་འདུག། ང་ཡི་ཞོགས་ལྟར་རེ་གཉིད་སད་པ་དང་བསམ་བློ་ཏོག་ཙམ་བཏང་ནས་སྒོམ་ཏོག་ཙམ་རྒྱག་གི་ཡོད། དེ་གིས་བསམ་བློ་ཞེ་དྲག་གསལ་རུ་འགྲོ་ཡ་དེ་ཞེ་པོ་ཁྱད་འདུག། ཤེས་པ་གསལ་པོ་བྱུང་ན་ཁོ་དཔྱད་པ་བྱེད་ཡ་དེའི་ནུས་པ་ཆེ་འདུག་བ། སྔོན་གྱི་ནཱ་ལེནྡྲའི་མཁས་པ་དེ་ཚོ་གྲས། ནང་པའི་ཚད་མ་རིག་པའི་སྐོར་གསུངས་ཡོང་དུས་ཙང་ནས་དཔྱད་པ་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་བརྩིས་པ་རེད། ང་ནཱ་ལེནྡྲའི་ཅིག་ནཱ་གར་ཇུ་ན་དང་ཅིག་ཨེ་ནི་ཨཱརྱ་ཨ་སང་ཀ་ཟེར་བ་དེ་ཚོའི་ད་རྗེས་འབྲང་ཆགས་བསྡད་ཀྱི་ཡོད་རེད། དཔྱད་པ་བྱེད་ཡ་ཞེ་དྲག་གལ་ཆེན་པོ་བརྩིས་པ་རེད་ད། ངས་ཆོས་ཕྱོགས་ཀྱི་ཐོག་ནས་ཚད་མ་རྣམ་འགྲེལ་གྱི་ཐོག་ནས་འདུག་དཔྱད་པ་བྱེད་ཡག་གི་རིག་པའི་འགྲོ་སྟངས་འདི་ཚན་རིག་པའི་ཐོག་ལ་ཕར་འཁྱེར་དུས་ཙ་ནས་གཉིས་ཆར་ལོག་ལ་ཕན་ཐོགས་ཡོང་གི། ཚན་རིག་པ་མང་པོ་ངའི་རྩ་ལ་ཡོང་གི། སྐད་ཆ་དྲིས་བྱས་དེ་འདྲ་ཡོང་གི། བྱས་ཙང་ཚན་རིག་པ་ལྷག་པར་དུ་ཡང་སེམས་ཁམས་རིག་པའི་ཚན་རིག་པ་ཐུག་དུས་ཙ་ནས་ཅིག་ང་ཡང་ཚན་རིག་པའི་གྲས་ཆགས་ཀྱི་ཡོད་རེད། ཡིན་ན་ཡང་དེ་སེམས་ཁམས་རིག་པའི་ནང་ལོགས་ལ་ཡང་ཤེས་པ་ཕྲ་རགས་སྐད་ཆ་མང་པོ་བཤད་དགོས་རེད་བ། དེ་ཡིན་དེ་ཡང་ཁོ་ཏོག་ཙམ་ཞིབ་ཚགས་པོའི་ཐོག་ལ་དཔེ་ཆའི་ནང་ལ་བཤད་པ་དེ་ཚོ་གྲས་ཡང་ཁོ་ཁུངས་བཅོལ་དགོས་པ་ཆགས་ཀྱི་འདུག། དཔེ་ཆའི་ནང་ལ་ཆ་བཞག་ན་མངོན་པ་མཛོད་ཞེ་དྲག་གནད་འགག་ཟེར་མཁན་མཐོང་མི་འདུག། ངས་དེ་དེ་འདྲ་ཅིག་བཞག་བཞག་གི་ཡོད། ད་གང་ལྟར་དབུ་མ་དང་ཕར་ཕྱིན་ཨེ་ནི་ཞེ་པོ་ཅིག་གི་འདི་རེད་ཤག། གང་ལྟར་ཤེས་བྱའི་གནས་ཚུལ་པའི་གཏན་ལ་ཕབ་ཡ་ཞིབ་ཚགས་པོ་གཙོ་བོ་རིགས་པའི་ལམ་ནས་མར་གཏན་ལ་ཕབ་ཡ་ཞེ་པོ་ཅིག་ཡག་པོ་རེད་ཤག། 谢谢尊者您好，感谢您跟在座许多人的帮助，让我们有机会来跟您请示。那我的问题是，自由意志有没有违背缘起性空的原则？那还是说自由意志其实像我的概念一样，都是虚妄不实，都是自性空？那如果我们人的心识跟行为都是由缘 སྟོང་པ་དང་རྟེན་འབྱུང་ཟེར་ཡ་དེ། དེ་རེད་བ། སྟོང་པ་ཟེར་ཡ་དེ་གང་ཡང་མེད་པའི་སྐད་ཆ་མ་རེད་ད། ཁོ་བརྟེན་ནས་གྲུབ་བསྡད་མཁན་ཞིག་མ་གཏོགས། ཆོས་གང་དང་གང་ཡིན་ནའི་ཆོས་གཞན་ལ་མ་བརྟེན་པ་ཁོ་རང་རང་དབང་གིས་གྲུབ་པ་ཅི་ཡང་ཡོད་མ་རེད། བརྟེན་ནས་འབྱུང་བ་ཟེར་ལབ་དུས་ཁོ་རང་ངོས་ནས་གྲུབ་མེད་པ། རང་ངོས་ནས་གྲུབ་པ་ཅི་ཡང་ཡོད་མ་རེད། ད་གང་ལྟར་ལྟོས་པའི་སྒོ་ནས་གྲུབ་པ་ཤ་སྟག་མ་གཏོགས་མི་འདུག་གོ། བྱས་ཙང་རྟེན་འབྱུང་ཟེར་ཡ་དེ་བཤད་ཀྱི་འདུག། སྟོང་ཉིད་ངས་ཞེ་པོ་ཅིག་སྒོམ་གྱི་ཡོད་ད། དངོས་གནས་དྲང་གནས་ཀྱི་སྟོང་པ་ཉིད་སྐོར་བསམ་བློ་འདུག་སྟོན་དུས་ཙ་ནས་དཔེ་སེམས་དེ་དཔེ་ལྷོད་ལྷོད་ཆགས་ཀྱི་འདུག་ག། ཅིག་སྟོང་པ་ཉིད་ཀྱི་ལྟ་བ་བརྟེན་ནས་འབྱུང་བ་ཟེར་ཡ་དེ་ཚན་རིག་པའི་ཐོག་ནས་ཡིན་ནའི་རེད། སྨན་པའི་ཐོག་ནས་ཡིན་ནའི་རེད། ག་པ་ལ་ཡིན་ནའི་བརྟེན་ནས་འབྱུང་བ་ཟེར་ཡ་དེ་ཞེ་པོ་ཅིག་རྒྱ་ཆེན་པོ་རེད། ང་རང་ཚོ་བདེ་སྡུག་འབྲེལ་བ་ཡོད་བསྡད་པའི་ཆོས་དེ་གྱད་དེ་བསམ་བློ་དང་འབྲེལ་བ་འདུག་ག། ད་ཅིག་ང་རང་ཚོ་བསམ་བློ་དང་འབྲེལ་བ་ཁྱོན་ནས་མེད་བསྡད་མཁན་གྱི་ དཔེར་ན་ཤེས་བྱའི་དཀྱིལ་འཁོར་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོའི་གྲས་དེ་ཡང་ང་རང་ཚོའི་ཤེས་པ་དང་ཐད་ཀར་འབྲེལ་བ་མི་འདུག་ག། བྱས་ཙང་ཀ་ང་རང་ཚོའི་ད་ནང་པའི་ནཱ་ལེནྡྲའི་ག་སོགས་རེད། ད་འགྲོ་སྟངས་དེ་ཁོ་ག་ཚོད་ཐུབ་ཐུབ་ཀྱི་ཕ་གི་དཔྱད་པ་བྱས་ནས་འགྲོ་ཡ་ཅིག་བཤད་ཀྱི་ཡོད་རེད། ད་དེའི་དེ་ཨེ་ནི་གཟུགས་ཤེས་པ་ལྡན་མིན་འདུ་བྱེད་ཟེར་ནས་ང་ཚོ་བཤད་ཀྱི་འདུག་ག། དེང་སང་ཚན་རིག་པའི་ཐོག་ནས་ཅིག་སེམས་ཁམས་རིག་པའི་སྐོར་ལ་ག་ལ་གང་འཚམ་ཅིག་བཤད་ཀྱི་ཡོད་རེད། དེ་ཤེས་པའི་འགྲོ་སྟངས་རྫོགས་པར་བཤད་ཐུབ་ཀྱི་མ་རེད། ད་ཤེས་པའི་ཡང་རྣམ་གཞག་ཞིབ་ཚགས་པོ་བཤད་ཡ་ལ་སྒོམ་གལ་ཆེན་པོ་འདུག་ག། ཨ་ནི་ད་དེ་ཤེས་པ་ཕྲ་རགས་ཀྱི་དབྱེ་བ་ཕྱེ་ནས་དེ་འདྲས་ཀྱི་ད་སྒོམ་སྟངས་སྐོར་སྔགས་ཀྱི་ཐོག་ནས་ཞིབ་ཚགས་པོ་ཞེ་པོ་ཞིག་འདུག་ག། བྱས་ཙང་ངས་དེ་ཉིན་ལྟར་རེ་སྒོམ་བརྒྱབ་ནས་བསམ་བློ་ཏོག་ཙམ་གཏོང་གི་ཡོད་རེད། 在学界有学者主张说，宇宙万物都相互关联，宇宙万物有整体性，世界上没有分开独立存在的物体。那我想请示尊者，当某一个人A死亡的时候，细微意识离开了身体，另外一个人B也死亡的时候呢，他的细微意识也离开了他的身体。那这两个细微意识是分开独立的吗？或者没有独立存在的细微意识？ འདི་ལྟ་མ་རེད། གང་ལྟར་ཤེས་པ་དང་གཟུགས་ཅན་གཉིས་ཁ་ཁ་རེད། གང་ལྟར་བདེ་སྡུག་ཟེར་དེ་ཤེས་པ་དང་འབྲེལ་བ་འདུག་ག། ཤེས་པ་མ་ཡིན་པའི་གཟུགས་ཅན་གྱི་ཆོས་ཀྱི་ནང་ལོགས་ལ་བདེ་སྡུག་ཟེར་དེ་བཤད་དེ་ཁག་པོ་རེད། ཤེས་པ་ཟེར་ན་མྱོང་བ་རེད་བ། མྱོང་བ་བདེ་སྡུག་ཡོང་བསྡད་དེ་ད་ཤེས་པ་ཤེས་པའི་སྒང་ནས་ཡོང་གི་འདུག་བ། ད་ཤེས་པ་ལ་སད་དུས་ཀྱི་ཤེས་པ། གཉིད་དུས་ཀྱི་ཤེས་པ། ཨེ་ནི་རྨི་ལམ་གྱི་དུས་ཀྱི་ཤེས་པ་ཟེར་ནས་ཤེས་པའི་གནས་སྐབས་མི་འདྲ་འདུག་བ། ས་དེ་འདྲས་ཀྱི་ཤེས་པ་ཕྲ་རགས་དབྱེ་བ་ཕྱེ་ཡ་དེ་སྒོམ་གྱི་ཐོག་ནས་ཤེས་པ་ཕྲ་རགས་དབྱེ་བ་ཕྱེ་ཐུབ་ཀྱི་འདུག་བ། དེ་ངས་སྒོམ་དུ་བརྒྱབ་ནས་ཤེས་པ་ཏོག་ཙམ་ཕྲ་རུ་མར་ཕྱིན་ནས་ཤེས་པ་ཕྲ་མོའི་ཉམས་མྱོང་རུ་ཏོག་ཙམ་སླེབས་ཡོང་གི། ད་ཤེས་པ་ཡར་ཕྲ་མོ་ཡར་མངོན་དུ་གྱུར་ཡག་བྱུང་ནས་ཤེས་པ་དེ་དགེ་བ་ལ་འགྱུར་ཐུབ་ཡག་བྱས་ན་ཤུགས་ཆེ་འདུག་ག། ཤེས་པ་རགས་པ་དགེ་བ་ཆགས་བསྡད་པ་དེ་དང་ཤེས་པ་ཕྲ་མོ་དགེ་བ་ལ་ཆགས་བསྡད་པ་གཉིས་པོ་དེ་བྱས་ན་ཤེས་པ་ཕྲ་མོ་དགེ་བ་ལ་ཆགས་བསྡད་པ་དེ་ཞེ་དྲག་ནུས་པ་ཆེ་རེད། འཆི་བ་འོད་གསལ་རེད། དགེ་བ་ལ་འགྱུར་ཐུབ་ཡག། འཆི་བ་འོད་གསལ་དགེ་བ་ལ་འགྱུར་ཐུབ་ཡག་ད་དེ་ཉམས་ལེན་ཟབ་ཤོས་ཤིག་རེད། སྔགས་ཀྱི་གཞུང་ནས་སྐུ་གསུམ་ལམ་གྱི་ཟེར་ཏེ། སྐུ་གསུམ་ལམ་གྱི་ང་ཉིན་ལྟར་ཞིག་སྒོམ་སྐོར་དང་། ཐ་མ་ཤི་ཁ་ལྷ་མོ་ལ་ཡ་འོད་གསལ་གྱི་ཐིམ་རིམ་དེ་ཡི་འདུག་ཤར་ནས། དེ་ནས་འོད་གསལ་སྒང་ལ་ཡ་རྩེ་གཅིག་ཏུ་གནས་ཤིག་དེ་དགའ་རབ་ཚོད་དཔག་བྱེད་ཐུབ་ཀྱི།